ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་གར་བ་དང་པ་ཀི་སི་ཐན་གྱི་ཞི་བའི་ཐོབ་ཐང་རྩོད་ལེན་བྱེད་མཁན་གཉིས་ལ་འཚམས་འདྲི་གནང་ཡོད་པའི་གནས་ཚུལ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་གི་ནང་འཚོགས་པའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་འདུག། སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་གིས་ཕྱི་རྒྱལ་ནས་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོ་བོད་ཀྱི་སྐད་ཡིག་ཙམ་མ་ཡིན་པར་བོད་ཀྱི་གནས་སྟངས་ཀྱང་ཤེས་ཐུབ་པ་བྱེད་དགོས་པའི་ལམ་སྟོན་གནང་བ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་གར་བ་དང་པ་ཀི་སི་ཐན་གྱི་ཞི་བའི་ཐོབ་ཐང་རྩོད་ལེན་བྱེད་མཁན་གཉིས་ལ་འཚམས་འདྲི་གནང་འདུག། ཚེས་10་ཉིན་ནོ་སྦེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་ཞི་བའི་ཐོབ་ཐང་ཆེད་རྩོད་གླེང་གནང་མཁན་རྒྱ་གར་གྱི་སྐུ་ཞབས་ཁེ་ལ་ཤི་ས་ཏི་ར་ཏི་དང་པ་ཀི་སི་ཐན་གྱི་བུད་མེད་ལོ་ན་17་ཡིན་པའི་མ་ལ་ལ་ཡུ་ས་ཧྥ་ཟི་གཉིས་ལ་ད་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། Ladies and gentlemen, good morning. The Norwegian Nobel Committee has decided that the Nobel Peace Prize for 2014 is to be awarded to Kailash Satyarthi and Malala Yousafzai. གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གཉིས་ལ་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པའི་ནང་། ཐེངས་འདིའི་ནོ་སྦེལ་ཞི་བདེའི་གཟེངས་རྟགས་རྒྱ་གར་གྱི་སྐྱེས་པ་ཞིག་དང་པ་ཀི་སི་ཐན་གྱི་བུད་མེད་ཞིག་ལ་ཐུན་མོང་གི་ཐོག་འབུལ་རྒྱུའི་ཐག་གཅོད་གནང་ཡོད་པ་འདི་ནི། ང་ཚོ་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ནས། འཛམ་གླིང་འདི་དེ་སྔ་ལས་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐུབ་རྒྱུ་ཡིན་པའི་བརྡ་ལན་སྤྲད་པ་ཞིག་ཡིན་པར་ངེད་ཀྱིས་བསམ་བཞིན་ཡོད་ཞེས་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་དེའི་ནང་དུ། སྤྱིར་སྤྱི་ཚོགས་ནང་བྱིས་པ་བསམ་མེད་ཚོ་བརྙས་བཅོས་དང་གྱོང་གུད་ཕོག་རྒྱུའི་ཉེན་ཁ་ཆེ་ཤོས་ཡོད་ཀྱང་། ཁོང་ཚོ་ནི་མ་འོངས་པའི་སོན་རྩ་ཆགས་ཡོད་སྟབས། མ་འོངས་པའི་སྤྱི་ཚོགས་བརྟན་ལྷིང་ཡོང་མིན་ནི་བྱིས་པ་ཚོ་འདྲ་མཉམ་གྱི་ཐོག་ནས་ཤེས་ཡོན་གྱི་གོ་སྐབས་ཐོབ་མིན་ལ་རག་ལས་ཡོད། དེར་བརྟེན་རྣམ་པ་གཉིས་ཀྱིས་བྱིས་པའི་དོན་དུ་འབད་བརྩོན་གནང་བར་ངེད་ཀྱིས་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་བཀོད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྣམ་གཉིས་ལ་དགའ་བསུའི་འཚམས་འཕྲིན་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་གི་ནང་འཚོགས་པའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་འདུག། རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་དེ་ཡུལ་དེའི་དེ་སྔའི་སྲིད་འཛིན་དམ་པ་ཝ་ཁི་ལབ་ཧེ་ཝོ་མཆོག་གི་བཟང་སྤྱོད་དང་དམངས་གཙོ་དར་སྤེལ་གནང་བའི་མཛད་རྗེས་ལ་དྲན་གསོའི་ཆེད་དུ་ལྷན་ཚོགས་ཐེངས་18་པ་དེ་ཡིན་པ་རེད། ད་ཐེངས་ཀྱི་ལྷན་ཚོགས་འདི་ཕྱི་ཟླ་10་པའི་ཚེས་12་ནས་15་བར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་འཚོགས་བཞིན་ཡོད་ཅིང་། ད་ཐེངས་ཀྱི་ལྷན་ཚོགས་ཀྱི་བརྗོད་གཞི་ནི་དམངས་གཙོ་དང་དེའི་ཞན་ཆ་ཞེས་པའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེས་13་ཉིན་ལྷན་ཚོགས་དེའི་ཐོག་གསུང་བཤད་གནང་འདུག། What does value-based foreign policy mean? I think if you look at Václav Havel, you can clearly see him as a rebel, but a realist. Essentially, when he says value-based foreign policy, I think he would say moral and money are both important. But if you have to choose between the two, you will always choose moral over money. སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་འཛིན་དམ་པ་ཝ་ཁི་ལབ་ཧེ་ཝོ་ནི་བཟང་སྤྱོད་ལྡན་པའི་སྐྱེས་བུ་ཞིག་ཡིན་པ་དང་། ཁོང་གིས་དམངས་གཙོ་དང་རང་དབང་ཐོབ་ཐང་རྩོད་ལེན་གྱི་ཕྱག་ལས་གནང་ཡོད་པར་བོད་མི་ཚོ་ཡང་སེམས་འགུལ་ཐེབས་ཡོད་པ་རེད། ང་ཚོ་དགོས་པ་ནི་གཞི་རྩའི་རང་དབང་དང་། ང་ཚོའི་དྲང་བདེན་གྱི་འཐབ་རྩོད་ལ་རྒྱལ་སྤྱིའི་རོགས་སྐྱོར་ཐོབ་དགོས་པ་དེ་ཡིན་སྐོར་གསུངས་འདུག། ཡང་ཁོང་གིས་དམངས་གཙོའི་ལམ་ལུགས་མདུན་སྐྱོད་བྱེད་པར་ཤེས་ཡོན་དང་ལྐོག་ཟ་རུལ་སུངས་ལ་གདོང་ལེན་བྱ་དགོས་པ་དང་། ལྷག་པར་དུ་ཁྲིམས་ལུགས་དབང་འཛིན་པ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་འདུག། ད་རེས་ཀྱི་ལྷན་ཚོགས་འདིའི་ནང་དུ་རྒྱལ་སྤྱིའི་སྲིད་དོན་པ་དང་ཤེས་ཡོན་ཅན། གསར་འགྱུར་ལས་རིགས་པ། ཚོང་ལས་པ། ཆོས་ལུགས་མི་སྣ་སོགས་དབུ་ཁྲིད་200་ཙམ་མཉམ་ཞུགས་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་མཆོག་གིས་ཨ་མི་རི་ཀའི་མཐོ་སློབ་ཁག་ཅིག་གི་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྐོར་ངོ་སྤྲོད་གནང་འདུག། ཟླ་བ་10་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལ་རུ། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་ས་རུ། བོད་ཡུལ་དུ་རྟེན་གཞི་བྱས་ཡོད་པའི་བོད་དང་ཧི་མ་ལ་ཡའི་མི་གི་ལས་གཞི་ཞེས་པའི་སྒྲིག་འཛུགས་ཀྱིས་གོ་སྒྲིག་བྱས་ནས། ཨ་རིའི་མཐོ་སློབ་ཁག་15་ནང་ན་སློབ་གཉེར་བྱེད་བཞིན་པའི་སློབ་མ་20་ཐམ་པ་ཐུག་འཕྲད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་མཚོན་དོན་དང་ལྷན་ཁང་ཁག་གི་བྱེད་སྒོ། ལྷག་པར་བོད་ནང་གི་ཛ་དྲག་གི་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་གོ་དོན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་ནས་རྒྱ་ནག་གཞུང་དང་ལྷན་དུ་འབྲེལ་མོལ་བརྒྱུད་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག། དེང་སྐབས་བོད་ནང་དུ་རླངས་འཁོར་དང་མོ་ཐོ་སྦག་སྦག་སོགས་བརྡབ་སྐྱོན་བྱུང་ནས་མི་མང་བོ་ཞིག་གི་ཚེ་སྲོག་འཕྲོག་བཞིན་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། རྒྱ་ནག་ནང་ལོ་ལྟར་རླངས་འཁོར་སོགས་བརྡབ་སྐྱོན་བྱུང་ནས་མི་2000་ལྷག་གི་ཚེ་སྲོག་ཤོར་གྱི་ཡོད་པ་རེད་འདུག། ཉེ་ལམ་ཡང་བོད་ནང་གི་མཚོ་ལྷོ་ཁུལ་ཧོ་ཁ་གྲོང་རྡལ་རུ་རླངས་འཁོར་བརྡབ་སྐྱོན་གྱི་དོན་རྐྱེན་ཞིག་བྱུང་ནས་མི་བརྒྱད་ཀྱི་ཚེ་སྲོག་ཤོར་ཡོད་པ་དང་། མི་16་ལ་རྨས་སྐྱོན་ཐེབས་འདུག། ཤི་རྨས་བྱུང་བའི་མི་ཕལ་ཆེར་བོད་རིགས་ཡིན་པ་རེད་འདུག། འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་རྒྱ་གར་ལྷོ་ཕྱོགས་ནས་ཡོད་པའི་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བ་ཞིག་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་ཧི་ང་རྫོང་ཧོ་ཁ་གྲོང་རྡལ་དུ་ཕྱི་ཚེས་13་ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་6་པ་ཡོལ་ཙམ་ལ་ལྗིད་འདེགས་རླངས་འཁོར་ཆེན་པོ་ཞིག་གིས་འགག་ཟྭ་ཆད་དེ་ཁྲོམ་ལམ་དུ་རྒྱུག་ནས་ལམ་ནང་གི་མི་མང་པོ་ཤི་རྨས་དང་རླངས་འཁོར་མང་པོར་ཆག་སྐྱོན་བཟོས་པའི་གནས་ཚུལ་བྱུང་བའི་ཁྲོད་དུ་མི་ཤི་རྨས་བྱུང་མཁན་ཕལ་ཆེ་བ་བོད་རིགས་ཡིན་པའི་སྐོར་སོགས། ས་གནས་དེར་ཡོད་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་གིས་འདྲ་པར་དང་བཅས་ཞིབ་ཕྲའི་གནས་ཚུལ་ཕྱི་ཚེས་13་དང་14་ཉིན་གཉིས་ཀྱི་རིང་ལ་དྲ་ལམ་བརྒྱུད་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་རྒྱུར། དེ་ལྟར་གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ནང་དུ་ཕྱི་ཚེས་13་ཉིན་གྱི་ཕྱི་དྲོ་ས་གནས་ཧོལ་ཁ་གྲོང་རྡལ་དང་ཐག་ཉེར་རྩི་གོར་རྫོང་ནས་མར་ཡོང་སའི་ཕུག་ལམ་ཞིག་ཡོད་པའི་ལ་ཐུང་ཐུང་ཞིག་ཡོད་པ་དེ་ནས་མར་ཡོང་མཁན་གྱི་ལྗིད་འདེགས་རླངས་འཁོར་ཆེན་པོ་ཞིག་གི་འགག་ཟྭ་ཆད་དེ། ཁ་ལོ་བས་རླངས་འཁོར་བཀག་མ་ཐུབ་པར་གྲོང་རྡལ་ནང་གི་གཞུང་ལམ་གྱི་ཁྲོམ་དུ་མར་རྒྱུག་ནས་ཡོང་སྟེ་འཕྲུལ་རྟ་དང་རླངས་འཁོར་མང་པོ་ཞིག་ལ་གདོང་ཐུག་བརྒྱབ་སྟེ་མི་གྲངས་མང་བོར་ཤི་རྨས་ཚབས་ཆེན་ཐེབས་ཡོད་པ་དང་མི་མང་ཆེ་བ་བོད་རིགས་རེད་འདུག་ལ། ལོ་སྔོན་མ་ཞིག་ལ་ཡང་དེ་ལྟར་རླངས་འཁོར་ཞིག་ཁྲོམ་ལམ་དུ་རྒྱུག་ནས་མི་བཞི་བསད་པའི་དོན་དག་ཞིག་བྱུང་བ་རེད། དེ་རིང་གི་དོན་དག་འདི་ནི་དེ་འདྲའི་དོན་དག་ཚབས་ཆེན་བྱུང་བ་ཐེངས་གཉིས་པ་དེ་རེད་འདུག་ཅེས་དང་། ཡང་འབྲེལ་ཡོད་མི་སྣ་གཞན་ཞིག་གིས་ཕྱི་ཚེས་14་ཉིན་གྱི་ཞོགས་པར་འདི་ག་རླུང་འཕྲིན་ཁང་ལ་བརྗོད་རྒྱུར། མི་བརྒྱད་དེ་མོ་ཟིག་ཚེ་ལས་འདས་སོང་ཟིག། དེ་ནང་ནས་བུད་མེད་གཉིས་དང་སྐྱེས་པ་དྲུག། ཁ་ཆེ་མི་རིགས། ཕྱི་ཚེས་13་ཉིན་གྱི་ས་གནས་འདིའི་ཆུ་ཚོད་6་དང་སྐར་མ་18་ཡས་མས་ཤིག་ལ་དོན་དག་དེ་བྱུང་བ་རེད་ལ། ལྗིད་འདེགས་རླངས་འཁོར་དེ་རྒྱུག་ཡོང་ནས་འཕྲུལ་རྟ་དྲུག་དང་རླངས་འཁོར་ཆུང་བ་བཅུ་གྲངས་ཤིག་ལ་གདོང་ཐུག་བརྒྱབ་ཡོད་པ་དང་། འཕྲུལ་རྟ་ཞོན་མཁན་ཚང་མ་བོད་རིགས་ཡིན་པ་མ་ཟད། ཁྱོན་བསྡོམས་མི་གྲངས་བརྒྱད་བསད་ཡོད་པ་དང་། མི་གྲངས་བརྒྱད་ཀྱི་ཁྲོད་ན་བུད་མེད་གཉིས་དང་སྐྱེས་པ་དྲུག་ཡོད་པ་དང་། སྐྱེས་པ་དྲུག་ཡོད་པའི་ཁྲོད་ན་ཁ་ཆེའི་མི་རིགས་གཅིག་མ་གཏོགས་གཞན་ཚང་མ་བོད་རིགས་རེད་འདུག་ལ། རླངས་འཁོར་དེ་རྡོ་སྣུམ་བཙོང་ས་ཞིག་ཏུ་ཁ་བཀག་ཐུབ་འདུག། རླངས་འཁོར་ཁ་ལོ་བ་དེ་རྒྱ་རིགས་ཤིག་རེད་འདུག་ལ། ཁོ་ལ་རྨས་སྐྱོན་ཅུང་ཙམ་བཟོས་ཡོད་པ་ལས་ཅང་བྱས་མི་འདུག། དོན་དག་དེ་བྱུང་ནས་ཅུང་མ་འགོར་བར་ཉེན་རྟོག་པ་མང་པོ་ཡོང་སྟེ་ཁ་ལོ་བ་དེ་ཁྲིད་སོང་ལ། ཡར་མར་འགྲུལ་སྐྱེལ་བྱེད་མཁན་གྱི་རླངས་འཁོར་ཚང་མ་བཀག་འགོག་བྱས་ནས་རྟོག་ཞིབ་བྱེད་འགོ་ཚུགས་སོང་། ཁྲོམ་གྱི་མི་ཚང་མས་འགྲོ་སྐྱོད་ལ་བཀག་སྡོམ་བྱས་ཏེ་དོན་དག་བྱུང་སར་འགྲོར་མ་བཅུག་པ་དང་འདྲ་པར་ཡང་རྒྱག་གི་མི་འཇུག་གི། དེ་མིན་ད་དུང་རྨས་སྐྱོན་བཟོས་ཡོད་མཁན་མི་གྲངས་16་ཡོད་པ་དང་། ནད་པ་ཁག་ཅིག་ཟི་ལིང་གྲོང་ཁྱེར་གྱི་སྨན་ཁང་ཆེ་ས་རུ་ཁྱེར་འདུག་ལ། ཁ་ཤས་ཁུལ་སྨན་ཁང་དུ་མྱུར་སྐྱོབ་བྱེད་བཞིན་པའི་སྒང་རེད་འདུག། ཁ་སང་དགོང་དྲོ་དོན་དག་བྱུང་མ་ཐག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་ཏུ་མི་གྲངས་ལྔ་བསད་པ་དང་10་ཐམ་པ་ལ་རྨས་སྐྱོན་བཟོས་ཡོད་ཚུལ་དང་། ཡང་ཁག་ཅིག་གིས་རླངས་འཁོར་དོན་རྐྱེན་ཞིག་བྱུང་ཡོད་ཚུལ་ཙམ་ལས། མི་ཤི་རྨས་ཀྱི་གྲངས་ཀ་སོགས་གསལ་བོར་བཀོད་མེད་པའི་གནས་ཚུལ་རྫུན་མ་སྤེལ་བཞིན་འདུག་ལ། སྤྱིར་ན་ང་ཚོ་ས་གནས་འདིར་ཡོད་པ་ཙམ་མ་ཡིན་པར་མིག་མཐོང་ལག་ཟིན་གྱི་སྒོ་ནས་བཤད་ཀྱི་ཡོད་ལ། ཕྱི་ཚེས་14་ཉིན་གྱི་ཞོགས་པར་ཁ་སང་དོན་རྐྱེན་བཟོ་མཁན་གྱི་རླངས་འཁོར་དེ་ཉེན་རྟོག་ཁང་གི་ར་སྐོར་ནང་བཅུག་ནས་བཞག་འདུག་ལ། རླངས་འཁོར་དེའི་ཨང་གྲངས་ཡང་བླངས་ཡོད་པ་དང་། ཁ་ལོ་བ་རྒྱ་རིགས་དེ་གར་ཡོད་ཤེས་མི་ཐུབ་གི། ཉེན་རྟོག་ཁང་གི་ནང་ལ་འགྲོ་རྒྱུར་བཀག་སྡོམ་ནན་མོ་བྱས་འདུག། མི་བསད་པའི་ཉེས་བདག་མི་ཁ་ཤས་ཉེན་རྟོག་ཁང་གི་སྒོ་འགྲམ་དུ་བསྡད་འདུག་མ་གཏོགས། ཕུང་བོ་ཚང་མ་རང་རང་སར་ཁྱེར་འདུག་ཅེས་སོགས་བརྗོད་སོང་བ་མ་ཟད། དོན་རྐྱེན་དང་འབྲེལ་བའི་འདྲ་པར་ཁ་ཤས་ཀྱང་འདི་གར་མཁོ་སྤྲོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་ཕྲུག་ཚོ་བོད་ཀྱི་སྐད་ཡིག་ཙམ་མ་ཡིན་པར་བོད་ཀྱི་གནས་སྟངས་ཀྱང་ཤེས་ཐུབ་རྒྱུར་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། ཚེས་12་ཉིན་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་20་ལྷག་གིས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་རྗེས་དྲན་ཆེད་ཕེབས་བསུའི་ཉིན་གུང་གསོལ་ཚིགས་ཤིག་ཕུལ་ཡོད་པ་རེད། སྐབས་དེར་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས། སྤྱི་ལོ་1960འི་ནང་ཐོག་མར་བོད་ཕྲུག་ཁྱིམ་སྡེ་དེ་ནི་བྱིས་གཉོར་ཁང་ལྟ་བུའི་འགོ་ཚུགས་ཏེ། ད་ལྟའི་ཆར་མཐོ་སློབ་བར་དུ་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་འབྲེལ། བོད་སྐད་བོད་ཡིག་ནི་བོད་མིའི་ངོ་བོ་མཚོན་བྱེད་ཀྱི་གཙོ་བོ་དེ་ཡིན་པས། ཕ་མ་ཚོས་འགན་འཁུར་ནས་བྱིས་པ་ཚོ་བོད་སྐད་བོད་ཡིག་སློབ་རྒྱུར་གལ་ཆེན་པོ་ཡིན་པ་དང་། དེ་བཞིན་རང་ཉིད་བོད་པ་ཞིག་ཡིན་པ་ངོས་འཛིན་གསལ་བོ་བྱས་ནས། བོད་ཀྱི་ཆོས་དང་རིག་གཞུང་། ལོ་རྒྱུས་སོགས་ཤེས་རྒྱུར་གལ་ཆེན་པོ་ཡིན་ཚུལ་ལམ་སྟོན་གནང་འདུག། ཉིན་དེའི་ཕྱི་དྲོ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་རེས་གཟའ་ཉི་མའི་བོད་ཡིག་གི་སློབ་གྲྭའི་ནང་ལ་ཆེད་ཕེབས་དང་འབྲེལ། དགེ་སློབ་དང་ཕ་མ་རྣམས་ལ་ལམ་སྟོན་བཀའ་སློབ་གནང་དོན། གཙོ་བོ་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་བསླབ་རྒྱུ་དང་། ལྷན་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡང་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ཡང་ཁོང་གིས་ཕྱི་རྒྱལ་ནང་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོ་བོད་སྐད་བོད་ཡིག་སློབ་རྒྱུ་ནི་ཕ་མ་རྣམས་ཀྱིས་དམིགས་བསལ་གྱི་འགན་འཁུར་ནས་ཁྱིམ་དུ་བོད་སྐད་ཁོ་ན་བཤད་དགོས་པའི་ལམ་སྟོན་གནང་འདུག། ཉེ་སྔོན་ཁིར་གྷི་སི་ཐན་ནང་འཚོགས་པའི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་80ཐམ་པ་བའི་ཐོག་བོད་ནང་གི་སྨྲ་བརྗོད་རང་དབང་དགོས་པ་སོགས་ཀྱི་ཐད་ལ་གྲོས་ཆོད་ཞིག་བཞག་འདུག། འདིའི་ཐད་ཀྱི་ཞིབ་ཕྲའི་གནས་ཚུལ་ལྕགས་མོ་མཚོ་གིས་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། ཡ་ཡ། དཔལ་ལྡན་རྒྱལ་བཀའ་དྲིན་ཆེ། ད་ཁ་སྔོན་འདི་ག་རླུང་འཕྲིན་ཁང་གི་གསར་འགྱུར་ནང་གནས་ཚུལ་ཐོན་ནོ་ཡིན་ན། ཟླ་བ་སྔོན་མ་གི་ཚེས་29ནས་ཟླ་བ་འདིའི་ཚེས་2བར་ད་ལོའི་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་80ཐམ་པ་དེ་ཁིར་གྷི་སི་ཐན་གྱི་རྒྱལ་ས་བི་ཤི་ཁི་ནས་འཚོགས་ཏེ། ཉིན་བཞིའི་རིང་འཛམ་གླིང་གི་རྒྱལ་ཁབ་དང་ས་གནས་80ཙམ་གྱི་འཐུས་ཚབ་རྩོམ་པ་པོ་200ལྷག་ཚོགས་ཞུགས་གནང་ནས། སོ་སོའི་ཡུལ་གྲུའི་ནང་གི་སྨྲ་བརྗོད་རང་དབང་དང་བཙོན་འཇུག་མནར་གཅོད་མྱོང་བཞིན་པའི་རྩོམ་པ་པོའི་གནས་སྟངས་ཀྱི་སྐོར་གླེང་སློང་དང་། དེ་བཞིན་བུད་མེད་རྩོམ་པ་པོའི་གནས་སྟངས་དང་། ཡིག་སྒྱུར་དང་སྐད་ཡིག་རང་དབང་སོགས་ཀྱི་སྐོར་གྲོས་བསྡུར་བྱས་ཡོད་ལ། ཡང་ཚོགས་འདུ་དེར་མཉམ་ཞུགས་གནང་མཁན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་དང་། དྲུང་ཆེ་གཡུ་སྒང་འོད་ཟེར་ལགས། ཤེས་ཡོན་འགན་འཛིན་སྨན་ཤེར་བློ་གྲོས་ལགས་གསུམ་བོད་ཀྱི་རྩོམ་པ་པོ་རྣམས་ཀྱི་ཚབ་བྱས་ནས། བོད་ནང་གི་རྩོམ་པ་པོའི་སྨྲ་བརྗོད་རང་དབང་དང་། རྩོམ་པ་པོ་རྣམས་ཀྱི་གནས་སྟངས་ཀྱི་སྐོར་གྲོས་གཞི་ཞིག་བཏོན་པ་ལྟར། ཚོགས་ཞུགས་རྩོམ་པ་པོ་ཡོངས་ཀྱིས་མོས་མཐུན་བརྒྱུད་གྲོས་ཆོད་ཅིག་བཞག་ཡོད་པ་མ་ཟད། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ད་ལྟ་ཤེས་རྟོགས་བྱུང་བའི་སྨྲ་བརྗོད་རང་དབང་གི་ཆེད་དུ་བཙོན་དུ་ཚུད་པའི་ཉུང་མཐའ་བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་པ་སོགས་མི་གྲངས་40ཡོད་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པ་སོགས་ཀྱི་འབོད་སྐུལ་བྱས་ཡོད། དེ་བཞིན་འདི་ག་རླུང་འཕྲིན་ཁང་ནས་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཕིན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་སུ། ཐེངས་འདིའི་ཚོགས་འདུ་གི་ཐོག་བཞག་ནོ་གི་གྲོས་ཆོད་དེས་རྒྱལ་སྤྱི་གི་སྟེང་ནས་ནུས་པ་ཇི་ཙམ་ཐོན་གི་ཡོད་མེད་ཀྱི་ཐད་ལ་དྲི་བ་འདྲི་སྐབས། སྤྲོ་ཚིགས་ཆོས་གྲགས་ལགས་ཀྱིས་འདི་ལྟར་གསུངས་ཡོད། ང་ཚོ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ངོས་ནས་ནི་གྲོས་གཞི་བཏོན་གྱིས་ད་ད་རེས་བོད་ཀྱི་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་བ་རེད། ད་དེ་གི་ཕན་ནུས་ཀྱི་ཆ་ནས་བཤད་པ་ཡིན་ན། ད་ལོ་གཅིག་གི་རིང་ལ་ད་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ངོས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་དེ་གི་ལག་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་དེ་འདྲའི་སྒང་ལ་ཡིན་ན་པེན་ལས་ཁུངས་ངོས་ནས་དེ་ཡིག་ཆ་དེ་ཚོ་འཁྱེར་ནས་ནི་བོད་ནང་གི་སྨྲ་བརྗོད་རང་དབང་དེ་འདྲའི་སྐོར་ལ་གླེང་སློང་བྱེད་ཡ་དང་། ད་ད་ག་ནང་བཞིན་དེ་གྲོས་ཆོད་དེ་ཚོ་རྒྱ་ནག་གཞུང་གི་སྒང་ལ་བཞག་པ་ཡིན་ཙང་དེ་ཡིག་ཆ་དེ་ཚོ་ཆ་ཚང་རྒྱ་ནག་གཞུང་ལ་ཕར་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཁོ་ལོ་གཅིག་གི་རིང་ལ་ད་པེན་ལས་ཁུངས་དབུས་ཀྱི་ངོས་ནས་ན་རེད། ད་ག་ནང་བཞིན་ད་པེན་གྱི་ཡན་ལག་རྩོམ་པ་པོའི་མཐུན་ཚོགས་ཁག་150མ་ཟིན་གྱི་ཡོད་དེ། དེ་ཆ་ཚང་གི་དྲ་རྒྱ་དང་ད་དེ་ཚོའི་སྒང་ལ་ཁྱབ་བསྒྲགས་བྱེད་ཡ་དང་། ད་ཅིག་སོ་སོའི་གཞུང་འབྲེལ་གྱི་དཔོན་རིགས་དེ་འདྲ་རྒྱ་ནག་ལ་འགྲོ་དུས་སྐབས་སུ་དེ་ཡིག་ཆ་དེ་ཚོ་ཆ་ཚང་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེའི་གི་གྲོས་ཆོད་དེ་ཆབ་སྲིད་དང་ད་འགྲོ་བ་མིའི་ཐོབ་ཐང་ག་རེ་གི་ཐོག་ནས་བསམ་བློ་བཏང་ན་ཧ་ལས་པ་གི་གནད་འགག་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན། དེ་བཞིན་ཡང་གོང་བརྗོད་ཚོགས་འདུའི་ཐོག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་ཀྱིས་རྒྱ་ནག་གཞུང་གི་སྟངས་འཛིན་འོག་གི་བོད་མིའི་སྐད་ཡིག་བེད་སྤྱོད་ཐད་ཀྱི་གནས་སྟངས་ཅི་འདྲ་ཆགས་ཡོད་པ་དང་། བོད་ནང་གི་རྩོམ་པ་པོ་ཐེ་བའི་བོད་མི་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་ཀྱི་ཁོར་ཡུག་གང་ཡང་སྤྲོད་ཀྱི་མེད་པ་དང་། སོ་སོའི་སྐད་དང་ཡི་གེ་དེ་སོ་སོའི་ས་གནས་སུ་སྐད་ཡིག་ཨང་གཉིས་པ་དེ་ཆགས་ཡོད་པ། བོད་ཀྱི་རིག་གནས་སློབ་གཉེར་གྱི་རང་དབང་ཆ་ཚང་མེད་པ་སོགས་རེ་རེ་བཞིན་ངོ་སྤྲོད་གནང་ཡོད། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་སྟེ། ཕིན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནི་སྤྱི་ལོ་2000ལོར་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་གྲས་སུ་ཞུགས་པའི་བོད་ཕྱི་ནང་གི་རྩོམ་པ་པོ་རྣམས་ཀྱི་འཐུས་ཚབ་ཀྱི་ཚོགས་སྡེ་ཉག་གཅིག་དེ་ཡིན་ཞིང་། ད་ལྟ་རྒྱ་གར་རྡ་རམ་ས་ལར་ཡོད་པའི་ཕིན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ལ་ཚོགས་མི་100ཡས་མས་ཡོད་པ་དང་། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་ལ། ཚོགས་པ་དེ་ནི་དུས་རབས་སྔོན་མའི་སྤྱི་ལོ་1921ལོར་གསར་འཛུགས་གནང་བ་ཞིག་རེད་ལ། ཚོགས་པའི་ཡན་ལག་144ཙམ་འཛམ་གླིང་གི་ཡུལ་གྲུ་མ་འདྲ་བ་གི་ནང་ཡོད་པ་རེད། ལྕགས་མོ་མཚོ་བཀའ་དྲིན་ཆེ། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་ཚོས་ངོ་རྒོལ་ཆེད་དུ་སྲང་ལམ་མང་བོ་ཞིག་ལ་ར་བསྐོར་ནས་བཀག་ཡོད་ན་ཡང་། དེ་རིང་ཚེས་14ཉིན་ཉེན་རྟོག་པས་ཁོང་ཚོས་བཟོས་པའི་སྲང་ལམ་བཀག་པའི་ར་སྐོར་མང་ཆེ་བ་རྩ་མེད་བཟོ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་དམངས་གཙོའི་ལས་འགུལ་བ་ཚོས་ཧོང་ཀོང་གི་སྲང་ལམ་ར་བསྐོར་ནས་བཀག་སྟེ་ངོ་རྒོལ་ལས་འགུལ་སྤེལ་བཞིན་པ་དང་། ཚེས་14ཉིན་ཧོང་ཀོང་གི་དྲག་ཆས་ཉེན་རྟོག་པ་བརྒྱ་ཕྲག་ཁ་ཤས་ཀྱིས་ར་བསྐོར་བའི་ཤིང་གཏུབ་ཆེད་དུ་སོག་ལེ་སོགས་ལག་ཆ་ཁྱེར་ཡོང་ནས། དམངས་གཙོའི་ལས་འགུལ་བ་ཚོས་གཟའ་འཁོར་གཉིས་ཀྱི་རིང་ཧོང་ཀོང་གི་ལམ་ཆེན་ཁག་གཉིས་བཀག་ཡོད་པའི་ར་སྐོར་རྣམས་གཏོར་བཅོམ་བྱས་ཏེ་གཙང་སེལ་བཟོས་ཡོད་པ་དང་། ངོ་རྒོལ་བྱེད་མཁན་རྣམས་བློ་ཕམ་ཆེན་པོ་བྱུང་འདུག། ངོ་རྒོལ་བྱེད་མཁན་སློབ་མ་ཞིག་གིས། ང་ཚོ་ནི་ཡུལ་མི་དང་སློབ་མ་ཁོ་ན་ཡིན། ང་ཚོས་ཁྱོད་ཚོ་ལ་འཐབ་རྒོལ་བྱེད་མི་ཐུབ། ཡིན་ན་ཡང་ང་ཚོས་དམངས་གཙོའི་འཐབ་རྩོད་ཀྱི་ནམ་ཡང་བློས་གཏོང་གི་མ་རེད་ཞེས་ཧྥ་རན་སིའི་གསར་སྤེལ་ཁང་ལ་བརྗོད་འདུག། ཧོང་ཀོང་དམངས་གཙོ་དོན་གཉེར་བ་ཚོས་2017ལོ་ཧོང་ཀོང་གི་འགོ་ཁྲིད་མི་མང་གིས་འོས་འདེམས་བྱེད་རྒྱུའི་ཐོབ་ཐང་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་ལས་འགུལ་སྤེལ་བའི་རྗེས་སུ། ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་ཁས་ལེན་མ་བྱས་པར་བརྟེན། བསྐྱར་དུ་ངོ་རྒོལ་ལས་འགུལ་རྣོ་ངར་ཆེ་རུ་བཏང་སོང་། ཕྱི་ཟླ་9པའི་ཚེས་28ཉིན་ཉེན་རྟོག་པས་ངོ་རྒོལ་བྱེད་མཁན་གྱི་ཐོག་ལ་མིག་ཆུ་ཤོར་བའི་དུག་རླངས་བཏང་བའི་རྗེས་སུ། མི་སྟོང་ཕྲག་མང་བོ་སྲང་ལམ་དུ་འཛོམས་ཏེ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།